ལྟ་བ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་འདི་ན་གཙུག་ལག་ཁང་གི་སྲིད་པའང་ནི་ཁ་འབྱུང་གྱིས་སོ། ཞག་ས་ཉི་མ་ལྷག་ས་དེ་ང་ཚོ་ཡི་ཕ་ཡུལ་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། Black Magic Book ཟེར་བརྩོན་འགྲུས་ལགས། ཆོས་ལགས་འདི་ཡི་གཞན་པ་ང་ཚོ་ཟློས་གར་གྱི་ད་མེག་ཟེར་བ་sound system གི་འདི་ཡག་ཞིང་ཆོས་ལགས་དེ་རེད། བཀྲ་ཤིས་བདེ་ལེགས་ཆོས་ལགས་བུ་ཆུང་ལགས། རེད། གཅིག་གསུངས་མཛད་ཅི་མི་ལ། དེབ་དེ་སྐོར་གཅིག་གསུངས་མཛད། ད་དེ་དེབ་ཚང་མ་ལོ་ད་བོད་སྨྱུག་དཔེ་སྐྲུན་ཁང་འདི་ཁོ་རང་ཚོས་ད་བུ་ཆུང་ལགས་དང་བརྩོན་འགྲུས་ལགས་བྱས་རྐང་བུ་ཆུང་ལགས་རྐང་བུ་ཆུང་ལགས་ཁོ་རང་གིས་ད་འདུག་སེ་པར་སྐྲུན་གནང་བཞག་རྒྱུ་ད། བོད་སྨྱུག་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་བཞག་རྒྱུ་གི་དེབ་དེ་ཚོ་རེད་ལ། 90%། འདི་ནང་ལ་ཡ་ནི་རྒན་བརྩོན་འགྲུས་ལགས་ཀྱི་ཕྱག་དེབ་དེ་དེ་ཡོད་རེད། ཕྱག་དེབ་དེ་ཧོམ་ནོ་བརྩོན་འགྲུས་ལགས་ཀྱི་ཕྱག་དེབ་ཧོམ་ལགས་དེ་ནོ་བརྩོན་འགྲུས་ལགས་ཀྱི་ཕྱག་དེབ་བྱས། ང་རའི་དེབ་ལས་ཡོད། ང་རའི་དེབ་ལས་ང་རའི་དེབ་ལས་ཏིག་སི་ཏི་ལ་འོང་། བོད་གཞས་སྔ་མོ་ཟེར། ནོ། ལོ་ཞེ། བོད་གཞས་སྔ་མོ་ཞེ། འདི་ན་ལ་འདི་ན་བུ་ཆུང་ལགས་ཁོ་རང་གི་འདི་འདི་རེད། ཕྱག་དེབ་འདི། འདི་སྒྲུང་ཐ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 ུང་འདི་ལོང་། ཕྱོགས་སྒྲིག་བྱས་བཞག་རྒྱུ་དེ་འདྲ་བྱས། ད་བོད་པའི་ནང་ད་བོད་པ་གཞོན་སྐྱེས་ད་རྒན་གཞོན་བར་གསུམ་གྱི་ཁོ་རང་ཚོས་ད་རྩོམ་གནང་རྒྱུ་གི་ཕྱག་དེབ་ད་བརྗོད་གཞི་ལོགས་ཀ་ལོགས་ཀ་མང་པོ་ཞིག་ད་འདུག་བྱས། བོད་སྨྱུག་དཔེ་སྐྲུན་ཁང་ནས་འདུག་པར་སྐྲུན་གནང་རྒྱུ་ཅིག་རེད་ཤག་འདི་དྲ། ད་ལྟ་དེ་ཨ་རི་ལ་ཕྱི་རྒྱལ་དུ་ཡོད་པའི་ནི་ད་ལྟ་ནིའུ་ཡོག་ལ་ང་ཚོ་ལབ་ཡ་གི་ཡང་ཁོ་ཚོ་ཚོང་འགྲེམས་བྱེད་མཁན་དྲ་རྒྱའི་ཐོག་ནས་ཚོང་འགྲེམས་བྱས་ཤག་ང་ཚོ་ལབ་ཡ་ཅིག་འདི་བརྒྱུད་ནས་ཅིག་རེད། གཞན་པ་ཡང་ང་ཚོའི་དེབ་ད་ལྟ་རྒྱ་གར་ནང་ཡིན་པ་ཡིན་ན་ང་ཚོ་ཚོང་འགྲེམས་འདི་ང་རང་རང་གིས་ཐད་ཀར་བྱེད་ཀྱི་ཡོད། སུ་འདྲ་ཅིག་གིས་ང་ཚོར་ཚུར་བྲིས་པ་ཡིན་ན། ད་ལྟ་Tibet Writes དེར་ཚུར་བྲིས་པ་ཡིན། ད་འདི་Instagram ཡང་ན་དེ་མ་ཡིན་པ་ཨི་མེལ་བརྒྱུད་ནས་ང་ཚོ་འབྲེལ་བ་བྱས་པ་ནི་ང་ཚོའི་ཁ་བྱང་ལ་པ་འདི་པ་བཏང་དེ་འདྲ་བྱེད་ཀྱི་ཡོད། དེ་ཡང་ང་ཚོ་ལ་དྭགས་ནས་ཨ་རུ་ན་ཅལ་བར་དུ་ཡིན་པ་ནས་རྒྱལ་རྒྱུད་ནང་ལ་ཡོད་པའི་ཡང་ཚོང་ཁང་དེབ་ཁང་རང་ལ་འདི་འདྲ་ཡོད་རེད། ཁོང་ཚོའི་ནང་ལ་ང་ཚོ་ཚོང་འགྲེམས་བྱེད་ཀྱི་ཡོད། ཚོང་ཁང་ཁག་མང་པོ་ཞིག་ལ་ཡོད་རེད། ལ་དྭགས་ལ་ཡོད་རེད། རྟ་དབང་ལ་ཡོད་རེད། ཨི་ཊ་ན་གར། ཀ་ལོན་སྦུག་རྡོ་རྗེ་གླིང་། སྒང་ཏོག་སི་ལི་གུ་རི། འདིར་ས་ཆ་མང་པོ་ཞིག་ལ་བཙོང་གི་ཡོད་རེད་ལགས། བློ་བཟང་ཐུབ་བསྟན་གྱིས་དེ་བརྙན་ཐུང་དེ་ལ་རྒྱབ་སྐྱོར་ཡིན་ད། རྣམ་ཚོ་subscribe བྱེད་རོགས་གྱིས། དྲན་པ་མ་བརྗེད་པ་བྱས། ཏིང་ཏོང་བྲིས་འདུག་ཡིན། ལགས་སོ། ཨོ་ཁེ།